དཔེར་ན་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གིས་དེ་ནས་ད་བཟང་སྤྱོད་ཀྱི་ཆོས་ཟེར་ནས། དེ་ནས་སྤྱོད་པ་བཟང་པོ་གི་ཆོས། དེ་ནས་ད་ལྟ་ང་རང་ཚོ་ད་ཆོས་ལུགས་ཀྱི་ཆོས་དང་མ་འདྲེས་པ་བཟང་སྤྱོད་ཀྱི་ཆོས་ཟེར་ནས་བཀའ་གནང་བསྡད་ཀྱི་འདུག་ག། དེ་ང་ཚར་མང་པོ་བཀའ་སློབ་དེ་ང་ཚར་མང་པོ་ཉན་པ་ཡིན། ཡང་དང་ཡང་དུ་ལས་ཉན་པ་ཡིན། ད་དེ་གཞི་བཞག་ནས་ཨ་ནི་སློབ་གྲྭ་ཆེན་པོ་དེ་ཚོ་གི་ཨེ་མོ་རི་ལ་སོགས་པ་དེ་ཚོ་གི་ནང་ནས་དེ་ནི་SEE་Learning ཟེར་མཁན་འདྲ་པོ་དེ་འདྲའི་རྒྱ་ཆེན་པོ་བཟོས་ཤག། དེ་ཚོ་གང་ག་ལས་དེ་ནི་ག་ལ་གང་འཚམ་གོ་བསྡུར་བྱས་པ་ཡིན། དེ་ནི་ག་རེ་གསུངས་བསྡད་ཀྱི་འདུག་ངས་ལྟ་དུས་སྐབས་སུ་ལ་ཆོས་ཀྱི་སྙིང་པོ་དེ་གསུངས་བསྡད་ཀྱི་འདུག་བ། ཆོས་ཀྱི་སྙིང་པོ་དེ་རེད་བ། ཆོས་ཟེར་མཁན་དེ་སྤྱིར་བཏང་གི་དེ་ནི་ད་ཡིད་ཀྱི་ཡུལ་དུ་གྱུར་པའི་ཆོས་ཟེར་བ་རེད། ད་དེ་གི་ནང་ནས་ཡང་དེ་ནི་ཆོས་ལུགས་ཟེར་བ་དེ་ད་ཆོས་ལུགས་སོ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 ་གི་འདོད་སྟངས་སོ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 ་བྱས་ནས། དེ་ནི་ཞྭ་མོ་མ་འདྲ་བ། དུག་ལོག་མ་འདྲ་བ་རེད་པ། འགའ་ཤས་ཀྱིས་ཨ་རག་བཞག། འགའ་ཤས་ཀྱིས་ཨ་རག་དྲག། འོ་དེ་འདྲས་ཀྱི་ད་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ཆོས་ལུགས་ཁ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 ་དེ་ཚོ་གང་ག་ལ་གུས་ཞབས་བྱེད་དགོས་རེད་པ། རྩ་ཆེན་པོ་རེད་པ། ང་ཚོ་དུག་ལོག་སེར་པོ་དང་དམར་པོ་གོན་མཁན་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་རུང་བའི་ཚོན་གསུམ་ཟེར་ནས་སྔོན་པོ་གོན་དགོས་གསུངས་ཡོད་རེད། ད་ང་ཚོ་གོན་གྱི་ཡོད་མ་རེད། ཡིན་ན་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་བོན་པོ་རྣམ་པ་ཚོ་གིས་དེ་བདག་པོ་བསྐྱོན་བཞིན་འདུག་བ། དེ་ཡིན་དུས་སྐབས་སུ་དེ་སངས་རྒྱས་ཀྱི་རུང་བའི་ཚོན་གསུམ་ཟེར་རེད་བ། རུང་བའི་ཚོན་གསུམ་གྱི་ནང་ནས་སྔོན་པོ་དེ་ཁོང་རྣམ་པས་ཀྱི་བདག་པོ་བསྐྱོན་བཞིན་ཡོད་རེད། ང་ཚོ་སྔོན་པོ་གོན་ཁ་བྱས་ན་ཁོ་འགྲིག་མི་འདུག་ཟེར་གྱི་རེད། ད་མི་ཚོས་ལབ་ཀྱི་རེད། ཁོ་ག་རེ་ཆགས་པ་ཡིན་ན་ཁོ་སྔོན་པོ་གོན་གྱི་འདུག་ཨ་ཟེར་གྱི་རེད། སྔོན་པོ་སངས་རྒྱས་ཀྱིས་གོན་ཆོག་གསུངས་ཡོད་རེད་ད། ཡང་ངས་དེ་ཟེར་གྱི་འདུག་ཟེར་ན་ཁྱེད་རང་ཚོ་དེ་འདྲ་མ་གནང་མ་གཏོགས། ཨ་ནི་དགེ་བསྐོས་ལགས་ཀྱིས་ཆད་པ་བཅད་ཡོང་། ཨོ། འགྲིག་ལ་འགལ་གྱི་རེད་བ། ཡིན་ན་ད་བོན་པོ་ཚོ་གིས་ཏག་ཏག་གནང་འདུག། བོན་པོ་དེ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་རེད་བ། དེ་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་གྱི་སྐབས་སུ་ལ། བརྡར་ཤ་བཅད་ནས་སངས་རྒྱས་ཀྱི་བསྟན་པ་དང་མཐུན་པ། སེམས་ཅན་ལ་ཕན་ཐོགས་པ་དེ་འདྲ་ཡིན་དུས་སྐབས་སུ་སོར་བཞག་གནང་བཞག་པ་རེད་བ། བན་མཁར་ཐང་ལ་བརྡར་ཤ་བཅད་ནས་སོར་བཞག་གནང་དང་བཞག་པ་རེད་བ། དེ་འདྲ་ཡིན་དུས་དེ་ད་ལྟ་འདི་ནང་པ་གི་ཆོས་དང་ཁྱད་པར་ཅི་ཡང་མཐོང་གི་མི་འདུག་ང་རང་གིས། དེ་ནི་ངས་རྟག་པར་ཞུ་གི་ཡོད། ང་ལ་བོན་གྱི་རྩ་བའི་བླ་མ་མེད་ཟེར་རེད་བ། ཡིན་ནའང་ངས་བོན་གྱི་དཔེ་ཆ་མང་པོ་ལྟ་མྱོང་ཟེར། ཀློག་མྱོང་ཟེར། ཁྲིད་མ་མྱོང་ཟེར། ཀློག་མྱོང་ཟེར། དེ་ནས་ཁོང་རྣམ་པ་ལ་ཕྱག་རྒྱ་ཆེན་པོ་འདུག། རྫོགས་པ་ཆེན་པོ་འདུག། དབུ་མ་ཆེན་པོ་འདུག། ཤེར་ཕྱིན་འདུག། གང་ག་འདུག་བ། དེ་ནི་ཨ་ནི་བཀའ་བསྟན་གཉིས་ངེད་ཀྱིས་ཆ་ཚང་ཐབས་ཤེས་བྱས་པ་ཡིན། ཁོང་རྣམ་པས་ཀྱི་བཀའ་བསྟན་གསུང་གི་འདུག་བ། ད་བཀའ་བསྟན་ལ་པོད་500་ལྷག་ཙམ་ཅིག་འདུག། འོ་དེ་འདྲས་འདུག། དེ་འདྲས་ཡིན་དུས་ཧ་ཅང་གི་རྩ་ཆེན་པོ་རེད། ང་འདི་75་ལོར་སླེབས་དུས་སྐབས་སུ་ལ་ག་ག་ཡེ་ཡོད་མ་རེད། དེ་ནས་76་ནས་འགོ་བཙུགས་ནས་ད་བཞེངས་ནས་ད་ལྟ་དཔལ་སྤུངས་ཤེས་རབ་གླིང་ཕ་གི་ལ་ད་བཤད་སྒྲུབ་ཀྱི་སྡེ་ག་ལ་གང་འཚམ་ཅིག་དེ་ནས་གྲུབ་ཡོད་རེད། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་ག་ནང་བཞིན་གྱི་དེ་ནས་ད་འདི་ན་བླ་མ་སྐུ་བགྲེས་རྣམ་པ་ཚོ་ད་གཉིས་མ་གཏོགས་གང་ག་རྫོགས་ཚར་བ་རེད། ངའི་རྒན་ལགས་དེ་དགུང་ལོ་105་རེད། ཁོང་བཞུགས་ཡོད་རེད། དེ་ད་རུང་བླ་མ་གཅིག་བཞུགས་ཡོད་རེད། དགུང་ལོ་100་ཟིན་འགྲོ་ཡོད་རེད། ད་དེ་མ་གཏོགས་དེ་གཞན་དག་ཚང་མ་ཕེབས་ཚར་བ་རེད། ད་ཁོང་ཚོ་གང་ག་གིས་དཀའ་ལས་བརྒྱབ། དེ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་གཞོན་སྐྱེས་ཚོ་གང་ག་གིས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་ནས་བཞེངས་བསྡད་པ་རེད། ད་ཁོང་གིས་གསུངས་སོང་ཨ། འདི་གི་སློབ་གླིང་འདི་འདྲ་པོ་ཡིན་ན་ཡང་མང་པོ་ཅིག་གིས་དཀའ་ལས་བསྐྱོན་པ་རེད་གསུངས་སོང་ཨ། དེ་རེད། དེ་འདྲ་བྱས་ན་དཀའ་ལས་བརྒྱབ་ནས་ཡོང་གི་རེད་མ་གཏོགས་ཀྱི་ཆར་པ་གཅིག་བབས་ཡོང་དུས་སྐབས་སུ་ལ་ཤ་མོང་ཐམས་ཅད་བཅད་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་བཅད་ཡོང་གི་མ་རེད་ད། འོ། རྡོ་རེ་རེ་བཞིན་དུ་ས་ཕག་རེ་རེ་བཞིན་དུ་རེད་བ། ཡར་བརྩིག་དགོས་རེད། འོ་རེད་ད། དེ་འདྲ་བྱས་ནས་ལས་དགོས་རེད། དེ་ཚོ་གང་ག་དེ་ནི་དཀའ་བ་སྤྱད་ཡོད་རེད། དེ་ཚོ་ད་དཀའ་བ་སྤྱད་མཁན་མི་དེ་ཚོ་ཧ་ཅང་གི་དེ་ནི་གཟི་བརྗིད་ཆེན་པོ་རེད། ཁོ་ཚོ་སོ་སོ་ལ་ཉིན་གླ་གཅིག་རག་ཡོད་མ་རེད་ད། ཉིན་གླ་གཅིག་ཉི་མ་གཅིག་གི་གླ་གཅིག། འོ། བསྟན་པ་རང་གི་དོན་དག་སོ་སོ་གི་ཆོས་དང་རིག་གཞུང་གི་དོན་དག་རང་ལ་བསམ་བློ་བཏང་ནས་དེ་ནི་ལས་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། ཁོ་ཚོ་ང་ཚོའི་གི་མེས་པོ་གི་གྲས་ལ་ཏན་ཏན་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་དེ་འདྲ་ཡིན་དུས་དེ་ནི་ད་ང་རང་ཚོ་ཁྱེད་རང་ཚོའི་གཞོན་སྐྱེས་རྣམ་པ་ཚོ་གིས་དེ་ནི་བོད་ཀྱི་རིག་གནས་འདི་ནས་བསླབ་ཀྱི་ཡོད་རེད། མཚན་ཉིད་འདི་ནས་བསླབ་ཀྱི་ཡོད་རེད། གཞུང་འདི་ནས་བསླབ་ཀྱི་ཡོད་རེད། དེ་ཚོ་ཚང་མ་བསླབ་བསྡད་ཀྱི་ཡོད་རེད། དེ་ཚོ་ལ་འཐུས་ཤོར་ཅི་ཡང་ཡོད་མ་རེད། མི་འདུག་ཨ། འཐུས་ཤོར་མེད་ན་དེ་རིང་རང་ནས་དེ་ནས་དབུ་ཞྭ་གྲུ་བཞི་བསྣམས་མཁན་ག་ཚད་ཡོད་སོང་རེད་བ། འོ་དེ་ནང་བཞིན་གྱི་ད་ལ་ཕྱག་འཁྱེར་བཞེས་མཁན་ག་ཚད་ཡོད་སོང་། འོ་དེ་ཚོ་གང་ག་གྲུབ་འབྲས་རེད། དེ་སྔ་ལ་5000་ཙམ་ཅིག་ ཕེབས་ཚར་རེད་གསུངས་སོང་ཨ། དེ་ཚོ་གང་ག་གྲུབ་འབྲས་རེད། དེ་ལ་འཐུས་ཤོར་ཡོད་མ་རེད།